ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་བྱང་སེམས་ཀྱི་གཉིས་པ་མི་གླེང་བ། བྱང་ཆུབ་སེམས་དཔའི་གཉིས་པ་མི་གླེང་བ། ཡང་ན་གཞན་གྱི་གཉིས་པ་མི་གླེང་བ། འོ་ད་དེ་རེད། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་གླེང་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ད་འདི་གི་དོན་དག་རྡོག་རྡོག་དེ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའི་ཉེས་པ་གླེང་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སྐྱོན་བརྗོད་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཨ་ནི་སྐྱོན་འདོགས་མཚང་འབྲུ་མཐོང་ཆུང་ཁྱད་གསོད་ལ་སོགས་པ་བྱས་པ་ཡིན་ན། བདག་ཉིད་ཉམས་འགྱུར་བས། རང་ཉིད་ཀྱི་རྒྱུད་ཀྱི་ཡོན་ཏན་མར་ཉམས། སྡིག་པ་བསགས། དམྱལ་བ་མནར་མེད་ལ་སོགས་པ་འགྲོ་བ་གི་ཉེས་པ་ཚབས་པོ་ཆེ་བསགས་ཀྱི་རེད། ཡིན་ཙང་ཐེག་པ་ཆེན་པོ་ལ་ཞུགས་པའི་གང་ཟག་ཨ་ནི་ཐེག་པ་ཆེན་པོ་ལ་ཞུགས་པའི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྐྱོན་མི་བརྗོད་པ། དེ་ཚོ་ལ་ཉེས་པ་མི་གླེང་བ། དེ་ཚོ་ལ་མཐོང་ཆུང་བྱེད་པ་དང་མཚང་འབྲུ་བ་ལ་སོགས་པ་མི་བྱེད་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། ད་རྩ་བའི་ཚིག་གི་ངོ་གདོང་ཡིན་ན་དེ་འདྲ་ཅིག་རེད། ཤུགས་ལ། གཞན་གྱི་སྐྱོན་མི་བརྗོད་པ། གཞན་ལ་སྐྱོན་མི་བརྗོད་པ། མི་བརྗོད་པ་དེ་ཡོང་གི་ཡོད་པ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཡོད་ན་རེད། ཡང་མིན་ན་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་ཡོད་ན་རེད། ཨ་ནི་སྐྱབས་ཡུལ་དམ་པ། ཨ་ནི་དཀོན་མཆོག་གསུམ། འོ་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་འཕགས་པའི་དགེ་འདུན་ལ་སོགས་པ། ཨ་ནི་གཞན་པའི་རང་ལ་དྲིན་ཆེ་བའི་ཕ་མ་དང་སློབ་དཔོན། འོ་མར་གྱུར་འགྲོ་བ་རིགས་དྲུག་སུ་འདྲ་ཞིག་ཡིན་ན་ཡང་སྐྱོན་བརྗོད་ཡོད་མ་རེད། སྐྱོན་བརྗོད་རུང་གི་མ་རེད་ཟེར་རེད། བྱང་ཆུབ་སེམས་དཔའི་བསླབ་པ་ལ་གནས་མཁན་ཅིག་ཡིན་པ་ཡིན་ན། དངོས་བསྟན་ལ་བྱང་ཆུབ་སེམས་དཔའ་ལ་ཨ་ནི་ཉེས་པ་བརྗོད་སྐྱོན་བརྗོད་རུང་གི་མ་རེད། དངོས་བསྟན་ཚིག་གིས་ཟིན་པ་དངོས་བསྟན་ལ་ཨ་ནི་བྱང་ཆུབ་སེམས་དཔའ་ལ་སྐྱོན་བརྗོད་ན་འགྲིག་གི་མ་རེད་དེ་གསུངས་ཡོད་པ་རེད། དེ་འདྲ་དངོས་བསྟན་ལ་བྱང་ཆུབ་སེམས་དཔའ་ལ་སྐྱོན་བརྗོད་རུང་གི་མ་རེད་གསུངས་པ་དེ་ལ་ཡང་དགོས་པ་ཅིག་ཡོད་པ་རེད། ང་ཚོ་བྱང་ཆུབ་སེམས་དཔའ་ལ་སྐྱོན་བརྗོད་ནས་བྱང་ཆུབ་སེམས་དཔའི་མཛད་པ་འཕྲིན་ལས་ལ་བར་ཆད་བྱེད་པ་དང་། ཡང་ན་བྱང་ཆུབ་སེམས་དཔའ་ལ་སྐྱོན་བརྗོད་པ་དེ་སྡིག་པ་ཧ་ཅང་ཚབས་ཆེན་པོ་རེད། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ་ཟེར་ལབ་ཀྱི་ཡོད་རེད། ཁམས་གསུམ་གྱི་སེམས་ཅན་ཐམས་ཅད་བསད་པ་ལས་ཀྱང་བྱང་ཆུབ་སེམས་དཔའ་གཅིག་ལ་སྐྱོན་བརྗོད་པ་དེ་ཉེས་པ་ཆེ་གི་རེད། མདོ་ལ་གསུངས་ཡོད་པ་རེད། སངས་རྒྱས་ཀྱི་མདོ་ལ། འོ་དེ་འདྲ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའ་ལ་སྐྱོན་བརྗོད་པ་ཡིན་ན་སྡིག་པ་མི་བཟད་པ། མནར་མེད་མི་བཟད་པ་མྱོང་བའི་སྡིག་པ་ཚབས་པོ་ཆེ་བསགས་ཀྱི་རེད། དེ་ཡང་རྒྱུ་མཚན་འདྲ་བོ། རྒྱུ་མཚན་མེད་པ་དེ་འདྲ་གང་ཡང་མ་རེད། བྱང་ཆུབ་སེམས་དཔའ་ལབ་ན་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། འགྲོ་བ་གཞན། མར་གྱུར་འགྲོ་བ་རིགས་དྲུག་འགྲོ་བ་སེམས་ཅན་ཐམས་ཅད། གྲངས་མེད་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་རང་གི་བུ་ནང་བཞིན། རང་གི་བུ་དང་གཅིག་པ་གཅིག་རྐྱང་གི་བརྩེ་བ། བྱང་ཆུབ་སེམས་དཔའ་ཟེར་བ་དེ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་རང་ཉིད་ཀྱི་བུ་གུ་ནང་བཞིན་བརྩེ་བས་སྐྱོང་བསྡད་མཁན། བརྩེ་བས་ལྟ་བསྡད་མཁན། བརྩེ་བས་གཟིགས་བསྡད་མཁན་དེ་འདྲ་ཅིག་ལ་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད། ཡིན་ཙང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དགེ་བའི་རྩ་བ་བསྐྲུན་མཁན། འགྲོ་བ་སེམས་ཅན་ཐམས་ཅད་ལ་སྐྱབས་དང་མགོན་དཔུང་གཉེན། འོ་དེ་བྱང་ཆུབ་སེམས་དཔའ་རེད་ད་ཡོད་རེད། ཡིན་ཙང་བྱང་ཆུབ་སེམས་དཔའ་ལ་སྐྱོན་བརྗོད་པ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་བསད་པ་ལས་ཀྱང་སྡིག་པ་ཆེ་གི་རེད། འོད་དཔག་མེད་ཀྱི་མདོ་ལ་དེ་འདྲ་གསུངས་ཡོད་རེད་པ། མདོ་མང་པོ་ན་ཡོད་རེད་ད། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཁམས་ཀྱི་སེམས་ཅན་ཚང་མ་བསད་བཞག་པ་ལས། བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ་པ་དེ་སྡིག་པ་ཆེ་གི་ཡོད་གསུངས་པ་རེད། རྒྱུ་མཚན་ཡོད་རེད། འོ་ཡིན་ཙང་། རྒྱལ་སྲས་ཐེག་པ་ཆེན་པོ་ལ་ཞུགས་པའི་གང་ཟག་ལ་སྐྱོན་བརྗོད་མི་བྱེད་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་ཡིན། འོ་དེ་འདྲ་ཅིག་གསུངས་པ་རེད། རྩ་ཚིག་གི་ནང་དོན་མདོར་བསྡུ་ན་དེ་འདྲ་ཅིག་རེད།